རྒན་ལགས། སྐད་བཀག་སོང་ར། སྐད་བཀག་སོང་། ང་གོ་གི་མི་འདུག་སྐད་གོ་མི་འདུག་ར། སྐར་མ་གཅིག་གོ། སྐད་བཀག་སོང་ར། ཡ། དེ་སྐད་བཀག་དོ། Free Tibet. NBC, do the right thing. NBC, do the right thing. No more genocide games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 . NBC, you can't hide. You can't hide. No genocide. You can't hide. Don't stop. I will not watch. I will not watch. Genocide games. I will not watch. I will not watch. The genocide games. NBC, human rights matter. NBC, human rights matter. རྒྱལ་པ་ཚང་མ་བདེ་འདུག་ཨང་། ད་ཚར་རེད། ཡག་པོ་འདུག་ཨ། Okay. ཡག་པོ་འདུག་ར། ཡག་པོ་འདུག་དཔལ་ཆེན་ཁོ་མོ་ཡག་པོ་བྱས། It's good work, right? ཡག་པོ་རེད། འདི་ལས་ཀ་ཡག་པོ་རེད་ད། བྱས་ལ་ཁྱོད་ཚོ་གཞན་པ་དེ་ཚོས། I appreciate it ར། དེ་སྐད་དཔལ་ཆེན་ཁོ་མོ་དཔེ་ཡག་པོ་བྱས། བྱས་ལ་ཁྱོད་ཚོས་ཆེན་མོ་ཚར་ར། You guys should do something for Tibet ར། Because you are Tibetan, right? Tibetan ལབ་ན་ར། ཁ་ལག་གཅིག་པོ་ཟ་བསྡད་ཡ་རེད། Tibetan། Tibetan ལབ་ར། Yeah. You should work for Tibet. ཧ་སོང་། Tibetan ལབ་ར། མོག་མོག་འདྲ་བོ་ཟ་ར། ཀྲི་མོག་འདྲ་བོ་ཟ་བསྡད་གཅིག་པོ་མ་རེད་ད་ར། When you become elder ར། When you become elder ཡ་ཆེན་པོ་ཆགས་ཀྱི་ར། དེ་ནི་ཁྱོད་རང། You should work for Tibet. Tibetans ཁྱོད་རང་ཆེན་པོ་ཆགས་ར། དེ་ནི་མི་དེ་བོད་ཀྱི་དོན་ལ་ལས་ཀ་བྱེད་དགོས་རེད་ར། ཧ་སོང་། ད་ནི་ཁྱོད་རང་ཡི་གེ་ཡག་པོ་སྦྱང་། དེ་ནི་ཆེན་པོ་ཆགས་དུས་ཁྱོད་རང་ཡག་པོ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། ད་ནི་ཡི་གེ་ཡག་པོ་མ་སྦྱང་ར། དེ་ནི་ལེ་ཛི་ནེ་སི་འདྲ་བོ་དང་ཉོབ་ཏོ་འདྲ་བོ་བྱས་ར། དེ་ནི་ཆེན་པོ་ཆགས་དུས་ར། དེ་ནི་མི་སི་ཊར་ན་ཐིང་ཆགས་ཀྱི་རེད་ད་ར། ཧ་སོང་། ག་རེ་གོ་ཤིང་མ་ར། གོ་སོང་། ཡ་ཡ། དེ་ནི་འགྲིག་གི་འདུག་ར། དེ་ནི་ང་ཚོ་དེ་ཁ་སང་དེ་དེ་ཚོ་ཚང་མ་ཚར་ཚར་རེད་ཡ། དེ་ཚོ་ཚང་མ་ཚར་ཚར་རེད། ང་ཚོ་འགོ་ནས། དེ་རིང་ང་ཚོ་ག་རེ་ཀློག་ཡ་རེད། དེ་རིང་འདི་ཀློག་ཡ་ན་ལ་ད་ཕ་ཆང་མ་ལ་ད། ཆེ་སྦྱང་དོན་དེ་རིང་། ཕ་ཆང་མ་སྐད་ཆེན་པོ་ལ་ད། ཞེ་སྦྱང་ཡིན་དེ་རིང་། ཕ་ཆང་ཁོང་པ་ཁ་སང་སླེབས་ཡོད་རེད། ཁ་སང་ཕ་ཆང་ཁོང་པ་སླེབས་ཡོད་མ་རེད། མ་སོང་། ཨ་ལེ་ཡ་ཡ། དེ་ནི་དཔེ་ཡག་པོ་རེད་ཤག་ང་ཚོ་ཀི་ལ་སི་སིང་གར་གཅིག་འདུག་དཔེ་ཡག་པོ་སིང་གར་གཅིག་ལྷག་འདུག་ཕ་ཆང་མ་ར། ཁ་སང་ཞེས་དགེ་ལགས་ལབ་སྐྱོད་དེ་སྦྱངས་ཡིན་པས། སྦྱངས་ར། ཕ་ཆང་མ་ཡ་གཞས་བཏང་ད། ཕ་ཆང་མ་གཞས་དེ་བཏང་ཡིན་ད་བཏང་ད། ཁ་སང་ར། ཁ་སང་ཁོ་ཚོ་ཚང་མ་བཏང་ཚར་ད་ར། ཁོ་ཚོ་ནང་ནས་སྐད་ཡག་ཤོས་དེ་སུ་རེད། སྐད་ཡག་ཤོས་སུ་རེད། ཁ་སང་ནང་ནས། གཞས་ཡག་ཤོས་སུས་བཏང་། སྐད་ཡག་ཤོས་སུ་རེད་ལ། བསྟན་འཛིན་པ་སངས་རེད་ལ། སུ་རེད། བསྟན་འཛིན་སྒྲོན་ནེ་རེད། བསྟན་འཛིན་པ་སངས་རེད་ལ་སོང་། ཁ་སང་སྐད་ཡག་ཤོས་ཚང་མ་གིས་ཡག་པོ་བཏང་ཟེར། ཁ་སང་ཚང་མ་གཞས་ཡག་པོ་བཏང་ཟེར། ཚང་མ་དཔེ་ཡག་པོ་བཏང་ཟེར། ཨོ་ཁེ། དེ་རིང་དཔའ་ཆེན་ཁོང་པ་སྤྲོད་ན། དཔའ་ཆེན་ཁོང་པ་ཡར་བཏང་ད། ཡ་དཔའ་ཆེན་ཁོང་པ་སི་ཊར་ཊི་གནང་། རྒན་ལགས། ལ་ད་དཔའ་ཆེན་ཁོང་པ། གཞས་མཉམ་དུ་བཏང་ན་འགྲིག་གི་རེད་པས། འགྲིག་གི་རེད། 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 དེ་ནས་སྒྲོན་ནེ་ཁ་སང་དེ་ནས་བཏང་ར། ཨོ་བཏང་ད། Okay, we are waiting. Okay, དཔའ་ཆེན་ཁོང་པ། ང་ཚོ་སྒུག་བསྡད་ད་བཏང་། ཡ་དཔའ་ཆེན་ཁོང་པ་རེ་ཌི་ཡ། ཨོ། ད་བཏང་ད་ཡ། པ་ལ་ཀོང་པ་རེ་རེ་ད་སི་ཊར་ཊི་ན་ཡ། ང་འདི་གཅིག་པོ་ཧ་གོ་ཡི་འདུག་ཨོ། པ་ཆེ་ཁོང་པ་དཔེ་ཡག་པོ། པ་ཆེ་ཁོང་པ་དཔེ་ཡག་པོ་སྦྱངས་འདུག་ད་དཔེ་ཡག་པོ་སྦྱངས། Very good. ཨོ་ལ་ད། དེ་ནམ་ལ་ད། ལོ་གསར་དེ་འགྲོ་བ་ཁྱེད་རང་ང་ཚོ་བསྟན་ཚར་ར་ད། རེད་རེད་རེད། ཨོ། ང་རོགས་པ་ང་བྱེད་ཐུབ་ཀྱི་རེད་ལོ་གསར་ལ། ཨ་ལེ་ཨ་འདི་ངས་བསྟན་འཛིན་ལྷ་མོ་ཁྱོད་རང་ལ་བཏང་ཡིན་ད་ལོ། ཁྱོད་རང་ལ་བི་ཌི་ཡོ་དེ་ཤེར་བྱེད་འོ་གོ་སོང་། ཡ་ཡ་བི་ཌི་ཡོ་ཁྱོད་ཚོ་དེ་ཁ་སང་གི་ཌེན་སི་ཞིག་བཏོན་ཡིན་པ་ངས། ཁ་སང་ཌེན་སི་དེ་སུ་སྦྱང་ཡིན་ད་ར་ང་ལ་ལོ། ངས་ཁྱོད་རང་ལ་བི་ཌི་ཡོ་དེ་བཏང་འོ་གོ་སོང་། ང་རོགས་པ་ང་བྱེད་ཐུབ་ཡོད་ར་གཞན་པ་སང་དེ། ཨོ་ཁེ། ཡ་ཡ་དེ་ནི་དཔེ་ཡག་པོ་འགྲིག་འདུག་ཡ་ཡ་དེ་ནི་དེ་རིང་ང་ཚོ་ད་དེ་རིང་ང་ཚོ་ག་རེ་ཀློག་ཡིན། འདི་ཀློག་ཡིན་ད་ལོ། དེ་རིང་ཡ། དེ་རིང་འདི་ཀློག་ཡིན་ད། མཐོང་དོ། འདི་མཐོང་དོ། ཁ་སང་འདི་སྦྱངས་ཚར་ར། རྨོ་མོ་ལ་ང་རྨོ་མོ་ལ་དགའ་པོ་ཡོད་ལབ་འདི་སྦྱངས་ཚར་བ་རྗེས། ཨོ་དེ་རིང་འདི་སྦྱང་ཡིན་ད་ལོ། ད་འདི་དེ་རིང་འདི་སྦྱང་ཡ་ཆེ། ད་འདི་ག་རེ་དང་པོ་འདི་གང་ལ་ད་ཀློག་མཁན་ནི་ང་ལ་འདི་ཡིན་ད་ལོ། ཁ་སང་ཀློག་ཡ་ཅན་སི་མ་རག་མཁན་བུ་ལྔ་ཡོད། སུ་སུ་རག་མ་སོང་ལག་པ་བརྐྱངས་ད། ཁ་སང་ཀློག་ཡ་ཅན་སི་མ་རག་མཁན་སུ་སུ་རེད། ཨོ་བསྟན་ཚངས་དབྱངས་ཀློག་ད། བསྟན་ཚངས་དབྱངས་དང་དཔལ་ཆེན་མགོན་པོ། བསྟན་འཛིན་ཕུན་གདུང་རག་མི་འདུག་ར། ཡ་དང་པོ་བསྟན་ཚངས་དབྱངས་ཀློག་ད། བསྟན་ཚངས་དབྱངས་འདི་ཀློག་ཡ་ཡིན་ད་ལོ། Okay. བ་ཡ་བཏགས་བྱ་བྱ་མ་བྱམས། བའོ་ཤ་གི་གུ་ཤི། དེ་ནི། ག་ང་གང་། ར་བཏགས་ཞབས་ཀྱུ་རུ། རུ་ང་རུང་། ས་བ་བཏགས་སྦ་བ་ཡ་བཏགས་སྦྱ་སྦྱ་ར་སྦྱར། ན་ས་བཏགས་སྣེ། ན་ས་སྣེ། ལ་ཀ་བཏགས་ཀ། ག་རེ་ག་རེ་ཡག་པོ་ག་རེ་དང་པོ། ཀ་ལ་བཏགས་ཀླ་ལ་ན་རོ་ལོ་ལོ་ག་ཀློག་ལོ་ག་ས་ཀློག་བྱེད་ར་དཔེ་ཡག་པོ། དེ་ནི་འདྲ་ད་དཔལ་ཆེན་མགོན་པོ་འདི་ཚང་མ་མཉམ་དུ་ཅིག་ཀློག་ད། དཔལ་ཆེན་མགོན་པོ་འདི་ཚང་མ་མཉམ་དུ་ཅིག་ཀློག་ད། ག་རེ། དོ་བ་ཡ་དེ་ཡ་ང་ས་རེད་འདུག་ད། གཡག་རེད་གཡང་རེད། བསྟན་ཚངས་དབྱངས་བསྟན་ཚངས་དབྱངས་དེ་ལྟ་ལོ། བསྟན་ཚངས་དབྱངས་དེ་དོ་བ་ཡ་དེ་བྱ་is wrong. Okay. དེ་ནོར་ད། དོ་བ་ཡ་དེ་བྱ་མར་ད་དེ་ཧ་སོང་། དེ་ག་ནང་དུ་དབྱངས་བཞི་ལ་འཇའ་ཡིན་པ། བསྟན་ཚངས་དབྱངས་ག་ཚོད་རེད། བསྟན་ཚངས་དབྱངས་ག་ཚོད་རེད། བཞི། དབྱངས་བཞི་ར། དབྱངས་བཞི་ལབ་དེ་four vowel signs ར། དེ་དབྱངས་ལ་དོ་བ་ཡ་དེ་ཡ་རེད་ད། དེ་བ་ཡ་དེ་བྱ་ལ་ནི་ནོར་ཚར་ར། དེ་ག་ནི་ལོང་དོ་བ་ཡ་དེ་ཡ་ང་ས་དབྱངས་རེད། ཨ་སོང་དབྱངས་བཞི། དབྱངས་བཞི་four vowel sign ལ་ར་དབྱངས་བཞི། དེ་ནི་དེ་རྗེས་ལ་ཀློག་ད། དཔལ་ཆེན་མགོན་པོ་ཀློག་ད། དབྱངས་བཞི་ག་རེ་རེད། གང་ག་རེ། གང་རུང་། གང་རུང་། དེ་ནི། སྦྱར། སྦྱར། ནས། ནས་དེ་ནི། ཀློག་ཀློག་འོ། དབྱངས་བཞི་གང་རུང་སྦྱར་ནས་ཀློག་ལབ་ན་ར། དབྱངས་ག་ཚོད་རེད། དབྱངས་བཞི་དེ་ལབ་ད། མི་གཅིག་གིས་དབྱངས་བཞི་དེ་ག་རེ་ག་རེ་རེད་ལབ་ད། བསྟན་འཛིན་ཕུན་གདུང་ལབ་ད། ང་བསྟན་འཛིན་ཕུན་གདུང་དབྱངས་བཞི་ག་རེ་ག་རེ་རེད་ལབ་ད། བསྟན་འཛིན་ཕུན་གདུང་། བསྟན་འཛིན་ཕུན་གདུང་། བསྟན་འཛིན་ཕུན་གདུང་སྐད་པར་ད། དབྱངས་བཞི་ག་རེ། དབྱངས་བཞི་ཨ་རེད། བསྟན་འཛིན་ཕུ་ནུ། དབྱངས་བཞི་དེ་བསྟན་འཛིན་ཕུ་ནུ་གི་ར། གཅིག་ནང་ལ་བསྡུས་བྱ་དང་ཨ་ནང་ལ་བསྡུས་བྱ་ཚང་མ་རེད། དབྱངས་བཞི་སུས་ཤེས། ཡ་བསྟན་འཛིན་ལྷ་མོ་ལགས་དང་། བསྟན་འཛིན་ལྷ་མོ་ལགས་དང་། དབྱངས་བཞི་ག་རེ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། ཡ། དབྱངས་བཞི་ག་རེ། དབྱངས་བཞི་ལ་ད། དབྱངས་བཞི། དབྱངས་བཞི་ག་རེ་ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་དཔེ་ཡག་པོ། དབྱངས་བཞི་ག་རེ། བསྟན་འཛིན་ཕུན་ཐུང་། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེད་ད། ཨོ་སོང་། ད་ང་ཚོ་འདི་གི་དེ། ཡི་གེ་འདི་གཅིག་གཅིག་སྒང་ལ་ར། ང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཀློག་ནས་ག་ནས་ཀློག་ནས་འདི་ག་ནས་ཀློག་དགོས་འདུག་ལྟ་ཡིན་ད་ལོ། དང་པོ་ང་ལ་དང་པོ་བློ་བཟང་ཆོས་གྲགས་ཡིན་ད། བློ་བཟང་ཆོས་གྲགས་ཀློག་ད། འདི་ཀློག་ད། བློ་བཟང་ཆོས་གྲགས་མགྱོགས་པོ་ཡིན་ད་ལོ། བློ་བཟང་ཆོས་གྲགས་སྤོ་བོ། བློ་བཟང་ཆོས་གྲགས་སྤོ་བོ་ལགས། འདི་ཀློག་ད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་སྡིག་བྱེད་ར། དེ་ནས་ཏེས་ཀོ་ཏེས་ཀོ། དེ་ནས་འདི་ཀློག་ད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་ཨོ་དེ་ནས་འདི་ཀློག་ད། ས་ད་བཏགས་སྡ་འགྲེང་བུ་སྡེ་ག་སྡེག་དེ་ནས་འདི་ཀློག་ད། ས་ད་བཏགས་སྡ་ན་རོ་སྡོ་ག་སྡོག་ཨོ་དཔེ་ཡག་པོ། དེ་ནས་འདིའི་རྗེས་ལ་འདི་ཀློག་ཨ་ལོ། འཕྲིན་ལས་དོན་གྲུབ་ཡིན་ན་འཕྲིན་ལས་དོན་གྲུབ་ཀློག་ད། འཕྲིན་ལས་དོན་གྲུབ། འཕྲིན་ལས་དོན་གྲུབ་རྒན་ལགས་ལ་འདི་ཀློག་ད་ལོ། ས་ད་བཏགས་སྡ་ན་རོ་སྡུ་ག་སྡུག་འདི་ད་འདི་ད་རྒན་ལགས་འདི་ལ་ཡིན་ད་འདི། ཀྱ་འགྲེང་བུ་ཀྱེ་ག་སྐྱེག་སྐྱེག་བྱེད་ར་ཆགས་སོང་། སྐྱེག་ཆགས་སོང་། དེ་ནས་འདི་རྗེས་ལ་འདི་ཀློག་ད། It's red. འདི་ཀློག་ད། ས་ག་ཀ་ད་བཏགས་སྡ་གི་གུ་སྡི་ག་སྡིག་ཨོ་ཡག་པོ་ད། ཡག་པོ་ད་ད་དེ། ཀ་ད་ཐ། ཡག་པོ་ད་ད། ས་ཀ་བཏགས་སྐ། ས་ག་ཀ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ག་སྐྱུག་སྐྱུག་ཆགས་ར། སྐྱུག་ཆགས། འདི་སྐྱུག་རེད་དོ། དེ་ནས་འདི་ཀློག་ད། It's red. ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྒེ་ག་སྒེག་སྐྱེག་སྐྱེག་ལ་དེ་སྐྱེག་སྐྱེག་དེ་རྗེས་ལ་འདི་ཀློག་ད། ལ་སི་ཀློག་ད། ས་ག་ཀ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་དཔེ་ཡག་པོ། དེ་འདི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་ཚངས་དབྱངས་ཀློག་ད། བསྟན་འཛིན་ཚངས་དབྱངས་འདི་ཀློག་ད། ས་ཀ་བཏགས་སྐ་ཀ་ཡ་བཏགས་སྐྱ་སྒྲ་གི་གུ་སྒྲི་ག་སྒྲིག་ཀློག་ད། ས་ཀ་བཏགས་སྐ་ཀ་ཡ་བཏགས་སྐྱ་སྒྲ་ཞབས་ཀྱུ་སྒྲུ་སྒྲུ་ག་སྒྲུག་ཀློག་ད། ས་ཀ་བཏགས་སྐ་ཀ་ཡ་བཏགས་སྐྱ་སྒྲ་འགྲེང་བུ་སྒྲེ་སྒྲེ་ག་སྒྲེག་སྒྲེག་བྱེད། ཡ་ཡ། དེ་ནི་དཔེ་ཡག་པོ་ཀློག་སོང་ར། དེ་ནི་འདིའི་རྗེས་ལ་ང་ལ་བསྟན་འཛིན་ཟླ་འོད་ཀློག་ད། བསྟན་འཛིན་ཟླ་འོད་འདི་ཀློག་ད། ག་ར་བཏགས་གྲ་གི་གུ་གྲི་ག་གྲིག་བསྟན་འཛིན་ཕུ་ནུ། བསྟན་འཛིན་ཕུ་ནུ་སྐྱེ་ཀ་བསྟན་འཛིན་ཕུ་ནུ་ལ་དེ་འཕྲིན་ལས་དོན་གྲུབ་སྐྱེ་ཀ་ལོ། Mute your voice, okay? ཏེས་ཀོ། ཨོ་ཡ། དེ་ནི་འགྲིག་འདུག་ཡ་ཡ། དེ་ནི་ད་ཡི་ཀློག་ད། ག་ར་བཏགས་གྲ་གི་གུ་གྲི་ག་གྲིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་བྱེད་ར། དེ་ནི་དེ་ཀློག་ད། ག་ར་བཏགས་གྲ་ཞབས་ཀྱུ་གྲུ་ག་གྲུག་དེ་ཀློག་ད། ག་ར་བཏགས་གྲ་འགྲེང་བུ་གྲེ་ག་གྲེག་ཡ། དེ་ནི་འདི་རྗེས་ལ། ག་ར་བཏགས་གྲ་ན་རོ་གྲོ་གྲོང་། གྲོང་བྱེད། དཔེ་ཡག་པོ། དཔེ་ཡག་པོ་ལོ། དེ་ནི་ད་དཔེ་ཡག་པོ། དེ་རྗེས་ལ་ང་ལ་འདི་ཀློག་ལོ། དེ་རྗེས་ལ་བསྟན་འཛིན་སེང་གེ་ཡིན་ད་ལོ། བསྟན་འཛིན་སེང་གེ་རྒན་ལགས་ལ་འདི་ཀློག་ད། བསྟན་འཛིན་སེང་གེ་རྒན་ལགས་ལ་འདི་ཀློག་ད། བསྟན་འཛིན་སེང་གེ་འདི་ཀློག་ལོ་རྒན་ལགས་ལ། བསྟན་འཛིན་སེང་གེ་ཀློག་ད། ག་ཀློག་ཡ། འདི་ཀློག་ད། འདི་ཀློག་ད། ཤ་འགྲེང་བུ་ཤེ་ད་ང་ཞེ་སྡང་། ཅ་འགྲེང་བུ་ཅེ་ང་ག་རེ། ཅ་འགྲེང་བུ་ཅེ་ན་ང་ཅེ་ནང་། ཅེང་། ཅེང་ར། ཅ་འགྲེང་བུ་ཅེ་ང་ཅེང་ར། ཨོ། དེ་ཀློག་ད། དེ་ཀློག་ད། ཤ་གི་གུ་ཤི་ག་ཤིག་ང་ཤིང་ངང་། ཅ་གི་གུ་ཅི་ང་ཅིང་ཡིན་ད་ལོ། དེ་ཅ་རེད་དོ། ཡི་གེ་དེ་ར། ཀ་ཁ་ན་ཡི་གེ་ཅ་རེད་དོ། བྱས་ཙང་ཅ་ཡི་མགོ་སྒང་ལ་གི་གུ་བཞག་ཅ་གི་གུ་ཅི་ང་ཅིང་། ཧ་གོ་སོང་། ཡ་ཡ། དེ་ནས་བསྟན་འཛིན་སེང་གེ་འགྲིག་འདུག་དཔེ་ཡག་པོ། དེ་རྗེས་ལ་ང་ལ་བསྟན་འཛིན་སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་ཀློག་ད། མགྱོགས་པོ་ཡིན་ན་ལོ། སྐལ་བཟང་བསོད་ནམས་མགྱོགས་པོ་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། སྐལ་བཟང་བསོད་ནམས་མགོ་ཐོག་སྐྱེ། ཡ། ཨོ་འདི་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། འདི་ཡིན་ན་འདི་ཡིན་ད། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་དེ། མ་གི་གུ་མི་ག་མིག་མ་ཞབས་ཀྱུ་མུ་ག་མུག་ མ་འགྲེང་བུ་མེ་ག་མེག་ཨོ་དཔེ་ཡག་པོ། དེ་སྐལ་བཟང་བསོད་ནམས་དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་ང་སྐལ་བཟང་བསོད་ནམས་རྗེས་ལ་བསྟན་འཛིན་པ་སངས་ཡིན་ད་ལོ། བསྟན་འཛིན་པ་སངས་འདི་ཀློག་ད། ཕ་ཞབས་ཀྱུ་ཕུ་ག་ཕུག་ཨོ་དཔེ་ཡག་པོ་དེ། One, real cheap. Frozen. Frozen ཆགས་སོང་། ཕ་འགྲེང་བུ། ཕ་སྒང་ལ་འགྲེང་བུ་བྱས་ན་ག་འདྲ་སེ་ཀློག་ཡིན་པས། ཨོ་ཕ་འགྲེང་བུ་ཕེ་ག་ཕེག་དེ་རྗེས་ལ་ཞབས་ཀྱུ་བྱས་ན། ཕ་ཞབས་ཀྱུ་ཕུ་ག་ཕུག་དེ་རྗེས་ལ་ན་རོ་བྱས་ན། ཕ་ན་རོ་ཕོ་ག་ཕོག་ཨོ་དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་པ་སངས་དཔེ་ཡག་པོ། དེ་རྗེས་ལ་ང་བསྟན་འཛིན་ཆོས་བཟང་ཡིན་ད་ལོ། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་འདི་ཀློག་ད། ཧ་འགྲེང་བུ་ཧེ་ག་ཧེག་དེ། ཧ་ན་རོ་ཧོ་ག་ཧོག་དེ། དེ་ཚར་སོང་ར། དེ། ཧ་ཞབས་ཀྱུ་ཧུ་ག་ཧུག་ཧ་ཡ་ཧུ་ག་ཧུག་བྱས་ར། ཨོ་ཡ་འགྲིག་འདུག་ར། དེ་འགྲིག་འདུག་ཁྱོད་དཔེ་ཡག་པོ་ཀློག་སོང་ར། བསྟན་འཛིན་ཆོས་བཟང་དཔེ་ཡག་པོ། དེ་འདི་རྗེས་ལ་ཀློག་ཡ་སུ་ལྷག་སོང་། བསྟན་འཛིན་ལྷ་མོ་ལྷག་འདུག་ད་བསྟན་འཛིན་ལྷ་མོ་འོག་ལ་འགྲོ་ཡ་ན། ད་བསྟན་འཛིན་ལྷ་མོ་དཔལ་ཆེན་མགོན་པོ་ཀློག་ཡ། དཔལ་ཆེན་མགོན་པོ་འདི་ཀློག་ཚར་ར། དཔལ་ཆེན་མགོན་པོ་ཀློག་ཚར་ད། བསྟན་འཛིན་ཟླ་ཡ་འདི་ཀློག་ད། བསྟན་འཛིན་ཟླ་ཡ་ལ་དེ་ཞིག་མ་རེད་དེ། བསྟན་འཛིན་སྒྲོན་ནེ་འདི་ཀློག་ད། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ཙ་ལྕེ། དེ་ནས། ཅ་ཞབས་ཀྱུ་ཅུ་ག་ཅུ། དེ་ནས། ཤི། རྗེས་འཇུག་ཅུ། དེ་ནི་འདི་ག་རེད། ཅུ། པ་ན་རོ་པོ། རྗེས་འཇུག་ཅུ་པོ། དེ་ནས། ག་ག་ང་ག་ང་གང་། ར་ཞབས་ཀྱུ་ར་ཞབས་ཀྱུ་རུ་ང་རུང་། འདི་ཚང་མ་མཉམ་དུ་ཀློག་གིན་འདི་བསྟན་འཛིན་ཨི་ར་ནོར་བུ་ཡིན་ད་ལོ། འབྲེལ་འདྲིས་བྱེད་ཡ་ལོ། གང་རུང་བྱེད། འདི་རྗེས་ལ་བསྟན་འཛིན་སྒྲོན་ནེ། ས་པ་བཏགས་སྤ། ས་པ་བཏགས་སྤ་ཡ་བཏགས་སྤྱ་ར་སྤྱར། དེ་ནས། མ་ས་མ་ས་མ། ཨོ་ག་བ་དོ་བསྟན་འཛིན་སྒྲོན་ནེ། ཨོ་མ། ཨོ་ར་ལ། ཀ་ལ་བཏགས་ཀླ་ན་རོ་ལོ་ག་ས་ཀློག་ཀ་ལ་བཏགས་ཀླ་ན་རོ་ལོ་ག་ས་ཀློག་བྱེད་ཡ། དེ་ནས་བསྟན་འཛིན་ཨི་ར་ནོར་བུ་འདི་ཚང་མ་མཉམ་དུ་ཀློག་ད། ཚང་མ། ཨོ། ཀློག་ད་བསྟན་འཛིན་ཨི་ར་ནོར་བུ་ཡ། ཅ་འགྲེང་བུ་ཅེ་ས་ཅེས། ཨོ་ཇ་ཞབས་ཀྱུ་ཇུ་ག་ཇུག 8 sec. ར་ཅ་བཏགས་རྕ་ཅ་འགྲེང་བུ་ཅེ་ས་ཅེས། རྗེས་ད་འགྲིག་འདུག་ར། རྗེས་འཇུག་བཅུ་པོ་གང་རུང་སྦྱར་ནས་ཀློག་རྗེས་འཇུག་བཅུ་ག་རེ་ག་རེ་རེད། རྗེས་འཇུག་ག་ཚོད་རེད། 10། རྗེས་འཇུག་བཅུ། རྗེས་འཇུག་བཅུ་ག་རེ་ག་རེ་རེད་ལབ་ད། རྗེས་འཇུག་བཅུ་ག་རེ་ག་རེ་རེད་ལབ་ད། དྲན་པ་བརྗེད་སོང་། རྗེས་འཇུག་བཅུ་སུས་ཤེས་ཀྱི་ཡོད་ལབ་ད། རྗེས་འཇུག་བཅུ་སུས་ཤེས་ཀྱི་ཡོད། ལག་པ་བརྐྱངས་དང་། རྗེས་འཇུག་བཅུ་ཤེས་མཁན་ལག་པ་བརྐྱངས་དང་། ཀ་ལ་སི་1་སླེབས་ཚར། རྗེས་འཇུག་བཅུ་ཤེས་ཀྱི་མ་རེད། དེ་ཀ་ལ་སི་KG་ག་ཅིག་སློབ་ཚན་རེད་ད། ཀླ་སི་1་ལས་ཚ་རྗེས་འཇུག་བཅུ་ཡ་ལ་ད་དེ་ཚང་ཡིན་ད་དེ་ཚང་ཡིན་ལ་ད། ཁ་ང་ཐ་ན་ཕ་མ་ཧ་ར་ལ་སམ་ན་རྗེས་འཇུག་བཅུ། དེ་ཚང་ཡིན་ལ་ཡ་དོ་དེ་ཚང་སྤུ་གསར་པ་མ་རེད་ང་ཚོ་ཀླ་སི་ནང་ནས། གཞན་པ་སུ་ཤེས་གི་རྗེས་འཇུག་བཅུ། I know only half of it. Then I forgot. ཡ་དེ་པ་སང་ལ་ད། དེ་རྗེས་འཇུག་བཅུ་ལ་ད། པ་མ། ཧ། Then. ར་ལ་ས་རྣམས་རྗེས་འཇུག་བཅུ་ར། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་བཅུ། ང་ཚོ་གཞས་ཅིག་སྦྱངས་ཚར་ཡོད་མ་ང་ཚོ་དེའི་སྒང་ལ་ག་རེ་གཞས་དེ། ག་རེ། ག་རེ་གཞས་དེ་ག་རེ། གཞས་དེ་རྒན་ལགས་དྲན་པ་བྱེད་ཟེར་གཞས་ང་དེའི་སྒང་ལ་ས་བཅད་30་སྒང་ལ་གཞས་སྦྱངས་ཚར་ཡིན་པ། ཀ་ཁ་ག་ང་ཅ་ཤ་ཇ་ལ་གཞས་སྦྱངས་ཚར་ཡིན་པ་ང་ཚོ། ཏ་ཐ་ད་ན། ཅིག་ཡོད་རེད་གཞས་ཅིག་ཡོད་ར། འདི་གཞས་འདི་ང་ཚོ་འདི་སྦྱངས་ཚར་ཡིན་པ་རྗེས་འཇུག་བཅུ་སྒང་ལ་འདི། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་བཅུ་ལ་སྦྱངས་ཚར་ར། ད་འགྲིག་འདུག་ར་ད་འགལ་མི་འདུག་ད་འདི་རྗེས་ལ་ཀློག་མཁན་ནི་ང་ལ། ཡ། དེ་ནི་ཆོས་བཟང་འདི་ཀློག་ད། དེ་ནི་ཆོས་བཟང་ཀློག་ཚར་སོང་། དེ་ནི་ཆོས་བཟང་ཀློག་ཚར། དེ་ནི་སྒྲོན་ནེ་ཡིན་ད་ཡ། དེ་ནི་སྒྲོན་ནེ་འདི་ཀློག་ད། འདི་ཀློག་ད། ག་གི་གུ་གི་ག་གི། ད་དེའི་སྒང་ལ་ང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་ར་དབྱངས་ཤིག་སྦྱར་སོང་། ད་དེ་ལ་རྗེས་འཇུག་བཅུ་སྦྱར་ཡ་རེད་ད་ར། དེ་ནས་རྗེས་འཇུག་བཅུ་སྦྱར་དུས་ར། དེ་ནས་ཀ་འདི་ཀློག་ད། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་ཀུ། དེ་ནས། དེ་སྐོ། དེ་ཀློག་ད། ཀ་གི་གུ་གི་ང་གི། ཨོ་ཡ། དེ་ནས་དེ་ཀློག་ད། ག་ཞབས་ཀྱུ་གུ་མ་ན་གུང་། ཀ་ཞབས་ཀུ་ན་ག་རེ། ཀ་ཞབས་ཀྱུ་ཀུ་ན་གུན། ཀུན་ལ་ད་ཀུན། ཀུན་ལ་ད་སྐད་ཆེན་པོ་ལ་ད། ཀུན། ཨོ་དཔེ་ཡག་པོ། འདི་རྗེས་ལ་ཀློག་མཁན་འདི་ང་ལ། སུ་ལགས། སུ་ལྷག་སོང་། སུ་ལྷག་སུ་ལྷག་བསྟན་འཛིན་ལྷ་མོ་ཡིན་ད་ཡ། བསྟན་འཛིན་ལྷ་མོ་ལྷག་སོང་། བསྟན་འཛིན་ལྷ་མོ་འདི་ཀློག་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། ཡ། བསྟན་འཛིན་ལྷ་མོ་འདི་ཀློག་ད། ཉ་ན་རོ་ཉོ་ག་ཉོག་ཉ་ན་རོ་ཉོ་ག་ཉོག་བྱེད་ར། དེ་ནས་འདི་རྗེས་ལ་ཏིས་ཀོ་ལོ། དེ་ནས་འདི་ཀློག་ད། ག་རེ་དེ། འདི་དེ་རྒན་ལགས་ཡི་གེ་ཞིག་བྲིས་འདུག་དེ་ལྟ་ད། ཉ་ན་རོ་ངོ་ང་ངོ་། ཉ་ན་རོ་ཉོ་ང་ག་རེ། ཉ་ན་རོ་ངོ། ཉ་ན་རོ་ཉོ་ང་ངོ་། ཉ་ན་རོ་ཉོ་ང་ཉོང་བྱེད་ར། དེ་ནས་འདི་ཀློག་ད། འདི་ཀློག་ལོ། འདི་ཀློག་ད། ཉ་གི་གུ་ཉི་ད་ཉི། ཉ་གི་གུ་ཉི་ད་ཉི། ཡ་ཡ་དཔེ་ཡག་པོ་བྲིས་འདུག་དེ་ནས་བསྟན་འཛིན་ལྷ་མོ་བྲིས་པ་བྱེད་ར། དེ་བསྟན་འཛིན་ཕུ་ནུ་ཀློག་ད། བསྟན་འཛིན་ཕུ་ནུ་ཀློག་ད། བསྟན་འཛིན་ཕུ་ནུ་འདི་ཀློག་ད། བསྟན་འཛིན་ཕུ་ནུ། བསྟན་འཛིན་ཕུ་ནུ་སྐད་གོ་དོ་ཡོད། བསྟན་འཛིན་ཕུ་ནུ་ཡོད། ཡ་དེ་འགྲིག་འདུག་དཔའ་ཆེན་མགོན་པོ་ཀློག་ད། དཔའ་ཆེན་མགོན་པོ་ཀློག་ད། དཔའ་ཆེན་མགོན་པོ་འདི་ཀློག་ད། ཚ་ཞབས་ཀྱུ་ཚུ་ང་ཚུང་བྱེད། དེ་ནས་འདི་ད། འདི་ག་འདི་ཀློག་ད། ག་རེ་འདི་ག་རེ། ཚ་གི་གུ་ཚི་ད་ཚི་བྱེད་ར། འདི་ཀློག་ད། དཔའ་ཆེན་མགོན་པོ་འདི་ཀློག་ད། ཚ་གི་གུ་ཚི་ན་ག་རེ་དཔའ་ཆེན་མགོན་པོ། ཚ་གི་གུ་ཚི་ན་ཚི་ན། ཨོ་ཡ་ཡ་འགྲིག་འདུག་དཔེ་ཡག་པོ། དེའི་རྗེས་ལ་ཀློག་མཁན་འདི་ཡིན་ད་ལོ། དེ་ནི་ཆོས་བཟང་འདི་ཀློག་ད། དེ་ནི་ཆོས་བཟང་ཀློག་ད། ཕ་ང་ཕང་། ཕ་ང་ཕང་བྱེད་ར། དེ་ནི། དེ་ཀ་ལར་ནག་པོ་ཆགས་སོང་ར་སྐམ་གཅིག་གོ། ཕ་ག་ཕག་ཕ་ག་ཕག་བྱེད་ར་དཔེ་ཡག་པོ། ཕ་ག་ཕག་བྱེད་ར་དེ་ནི་འདི་ཀློག་ད། ཕང་ཀློག་ཚར་སོང་ར། འདི་ཀློག་ད། ཕ་ན་ཕན། ཨོ་སེ་ཡ་ཡ་དེ་ནི་འགྲིག་འདུག་ཕ་ན་ཕན་འགྲིག་འདུག་ར། དེ་ནི་འདིའི་རྗེས་ལ་ང་ལ། བསྟན་འཛིན་པ་སངས་འགྲིག་འདུག་བསྟན་འཛིན་པ་སངས་འགྲིག་འདུག་ར། བསྟན་འཛིན་པ་སངས་འགྲིག་འདུག་ང་ལ་འདིའི་རྗེས་ལ། སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་ཀློག་ད། ཧ་ག་ཧག་ཧ་ག་ཧག་བྱེད་ར། དེ་ནི། ཧ་ག་ཧག་བྱེད། དེ་ནི་འདིའི་རྗེས་ལ་འདི་ཀློག་ད། ཧ་ན་ཧན། ཧ་ན་ཧན་བྱེད་ར་དེ་སྐོར། འདི་ཀློག་ད། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ག་ཧེག་ཨོ་ཡ་ཡ་དེ་ནི་འགྲིག་འདུག་དེ་ནི་འདིའི་རྗེས་ལ་ཐ་མ་དེ་ང་ལ་འདི་ཀློག་ད། ཀློག་མཁན་འདི་དེ་སྐོར་ལོ། བསྟན་འཛིན་ཕུ་ནུ་སླེབས་ཡོད། བསྟན་འཛིན་ཕུ་ནུ་སླེབས་ཡོད། བསྟན་འཛིན་ཕུ་ནུ། བསྟན་འཛིན་ཕུ་ནུ་ཡོད་ཡོད་མ་རེད། བསྟན་འཛིན་ཕུ་ནུ་འདི་ཀློག་ད། འདི་ཀློག་ད། བསྟན་འཛིན་ཕུ་ནུ་འདི་ཀློག་ད། དེ་ནས་འདི་རྗེས་ལ་འགྲིག་འདུག་ང་ལ། བློ་བཟང་ཆོས་གྲགས་འདི་ཀློག་ད། བློ་བཟང་ཆོས་གྲགས། འདི་ཀློག་འདི་ཀློག་ད། དེ་དུ། ལཱསི་ལཱསི་དེ། ཚ། ཚ་ན་ཚིན། ཚ་རེད་ཙ་རེད་ཡག་པོ་ལྟ་ད། ཙ་ན་ཙིན། ཙ་ན་ཙིན་རེད་འདུག་ར། དེ་ནས་འདི་ཀློག་ད། ཙ་ག་ཙག་ཙ་ག་ཙག་བྱེད་ར། འདི་ག་རེད། ཙ་ས་ཙ། ཙ་ས་ག་རེད། ཙེ། ཙེ། འདི་ག་རེད། འདི་ག་རེད། དཔལ་ཆེན་མགོན་པོ། དཔལ་ཆེན་མགོན་པོ་ལ་དེ་ག་རེད། བསྟན་ཆོས་བཟང་འདི་ག་རེད། བསྟན་ཆོས་བཟང་ལ་དེ་ག་རེད། དེ་བློ་བཟང་ཆོས་གྲགས། ཙ་ང་ག་རེད། ཙ་ང་ཙང་། ད་འགྲིག་ད་ང་འདི་དེ་ཚང་མ་ང་ཚོ་སྦྱངས་ཚར་འདུག་ར། ཁ་སང་ང་འདི་ཚང་མ་སྦྱངས་ཚར་རེད། དེ་སྦྱངས་ཚར་འདུག་ར། དེ་ནི་འགྲིག་འདུག་ད་ང་ཚོ་འདི་ནས་བི་ཌི་ཡོ་ཅིག་ལྟ་དགོས་ར། བི་ཌི་ཡོ་ཞིག་ལྟ་དགོས་ཡོད་ར། བི་ཌི་ཡོ་ཞིག་ལྟ་དགོས། ཡ་སྐར་མ་གཅིག་གོ་ལོ།